ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མཁན་རྣམས་ལ་འཚམས་འདྲི་ཞུ། ང་བསོད་ནམས་ལྷ་མོ་ཡིན། ང་རིག་འཛིན་ཡིན། དེ་རིང་གི་གལ་ཆེའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་དབུ་ཁྲིད་བླ་ན་མེད་པ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ད་རིང་ཕྱི་ཚེས་9ཉིན་ཉི་ཧོང་ལྷོ་ཕྱོགས་ཤི་ཀོ་ཀུ་མཚོ་གླིང་ནང་གི་ནི་ཧ་མ་གྲོང་ཁྱེར་ནང་ཞབས་སོར་བདེ་བར་འཁོད་གནང་མཛད་སྐབས། ཆིབས་བསྒྱུར་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་སའི་ཏོ་ཨུ་རྒྱན་གཙོས་པའི་ཆེས་མཐོའི་མི་སྣ་རྣམས་དང་ས་གནས་ཡུལ་མི་རྣམས་ཀྱིས་གུས་བསུའི་སྣེ་ལེན་གཟབ་རྒྱས་ཞུས་འདུག། གྲོང་ཁྱེར་དེའི་ནང་༧གོང་ས་མཆོག་གིས་ཉི་ཧོང་གི་ཀླད་པའི་ཚན་རིག་པ་གྲགས་ཅན་མོ་ཀི་ཀི་ནུ་ཅི་རོ་ལྷན་དུ་ཚོགས་ཁང་ཆེན་མོ་ཞིག་ནང་སེམས་དང་ཀླད་པའི་སྐོར་བགྲོ་གླེང་གནང་བ་དང་། བགྲོ་གླེང་དེ་གསན་པར་དགེ་འདུན་པ་གཙོས་པའི་མང་ཚོགས་400ལྷག་ཆེད་བཅར་ཞུས་འདུག། ༸གོང་ས་མཆོག་གིས་ཉི་ཧོང་གི་ཚན་རིག་པ་ཞིག་གི་ལྷན་དུ་ནང་པའི་ཚན་རིག་དང་ལྟ་གྲུབ་སྐོར་བགྲོ་གླེང་གནང་རྒྱུའི་གོ་སྐབས་བྱུང་བར་ཐུགས་དགྱེས་ཚོར་ཆེན་པོ་བྱུང་སྐོར་བཀའ་གནང་བ་མ་ཟད། ཚན་རིག་པ་ཚོས་གཞི་དངོས་པོའི་གནས་ལུགས་གཏན་ལ་འབེབས་རྒྱུར་རྒྱུ་མཚན་གྱི་དཔྱད་པར་གཙོ་བོར་བསྟེན་པ་བཞིན། ནང་པ་སངས་རྒྱས་པའི་ཆོས་ལུགས་ནང་བདེན་པའི་གནས་ལུགས་དེ་རྒྱུ་མཚན་གྱི་དཔྱད་པ་དང་རིགས་ལམ་ཐོག་ནས་གཏན་ལ་འབེབས་དགོས་ཀྱི་ཡོད་རེད་ཅེས་བཀའ་སྩལ་གནང་མཛད་འདུག། ཉི་ཧོང་གི་ཚན་རིག་པ་མོ་ཀི་མཆོག་གིས་༸གོང་ས་མཆོག་གི་ཕྱག་དེབ་འགའ་ཤས་ལྗགས་ཀློག་གནང་སྟབས། ནང་པ་ཚོས་ཚན་རིག་ཐོག་གུ་ཡངས་ཀྱི་ལྟ་ཚུལ་ཡོད་པ་དང་། ལྷག་པར་དུ་དངོས་པོའི་གནས་ཚུལ་ལ་བརྟག་དཔྱད་གནང་སྟངས་དེ་ཚན་རིག་པ་དང་གཅིག་མཚུངས་ཡིན་པ་ཤེས་རྟོགས་བྱུང་བར་སེམས་ནང་བག་ཆགས་གཏིང་ཟབ་ཞིག་ཐོབ་ལུགས་ཞུས་ཡོད་པའི་གནས་ཚུལ་འདུག། ཨ་རིའི་སྲིད་འཛིན་ཨོ་བྷ་མ་མཆོག་དང་རྒྱ་གར་གྱི་སྲིད་བློན་མན་མོ་ཧན་སིང་རྣམ་གཉིས་ནས། ཨ་རི་དང་རྒྱ་གར་གྱི་འབྲེལ་བ་དེ་དུས་རབས་21པའི་ནང་ལོ་རྒྱུས་དང་ལྡན་པའི་འབྲེལ་བ་ཞིག་ཆགས་རྒྱུ་ཡིན་པར་གསུངས་འདུག། དེ་ཡང་ད་རེས་རེས་གཟའ་ཟླ་བའི་ཉིན་ལྡི་ལིའི་ནང་སྐོང་ཚོགས་གནང་བའི་གསར་འགོད་ལྷན་ཚོགས་ཤིག་གི་ཐོག། རྒྱ་གར་གྱི་སྲིད་བློན་མན་མོ་ཧན་སིང་མཆོག་གིས་རྒྱ་གར་དང་ཨ་རིའི་དབར་གྱི་འབྲེལ་བ་ཟབ་རུ་བཏང་ནས། འདྲ་མཉམ་ཐོག་བདེ་སྲུང་འཐབ་ཇུས་ཀྱི་ཐོག་ཕྱག་ལས་གནང་རྒྱུ་ཡིན་པར་གསུངས་ཡོད་པ་དང་། ཡང་ཨ་རིའི་སྲིད་འཛིན་ཨོ་བྷ་མ་མཆོག་ནས་ཀྱང་། ཨ་རི་དང་རྒྱ་གར་གཉིས་འཛམ་གླིང་ནང་གི་དམངས་གཙོའི་རྒྱལ་ཁབ་ཆེ་ཤོས་གཉིས་ཡིན་ཞིང་། འཕེལ་རྒྱས་འགྲོ་བཞིན་པ་དང་གཞི་རྒྱ་ཆེ་བའི་ཁྲོམ་རའི་དཔལ་འབྱོར་གྱི་ལམ་ལུགས་ལྡན་པའི་ཡུལ་གཉིས་ནང་། མི་རིགས་འདྲ་མིན་དང་བཟོད་བསྲན་ཆེ་བའི་སྤྱི་ཚོགས་གཉིས་ཡོད་སྟབས། ཡུལ་གཉིས་ལ་འཛམ་གླིང་གི་ཡུལ་གྲུ་ཁག་ནང་འགོ་ཁྲིད་བྱེད་པའི་གོ་སྐབས་ལྡན་ཡོད་པ་བཞིན། ལས་འགན་ཡང་ཡོད་ཅེས་དང་། དེར་བརྟེན་ཨ་རི་དང་རྒྱ་གར་གཉིས་ཀྱི་འབྲེལ་བ་དེ་དུས་རབས་21པའི་ནང་ལོ་རྒྱུས་དང་ལྡན་པའི་འབྲེལ་བ་ཞིག་ཆགས་རྒྱུ་ཡིན་ཞེས་གསུངས་འདུག། ཡང་བོད་ཤར་ཕྱོགས་རྫ་ཆུ་ཁའི་སེར་ཤུལ་དགོན་པའི་གྲྭ་པ་དང་བཙུན་མ་རྣམས་ཀྱིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་དགོས་པའི་རྔམ་སྟོན་གནང་འདུག། རེས་གཟའ་ཉི་མའི་ཉིན་རྫ་ཆུ་ཁའི་སེར་ཤུལ་དགོན་པའི་གྲྭ་པ་དང་བཙུན་མ་བསྡོམས་ལྔ་ནས་10བར་འདུ་འཛོམས་གནང་སྟེ། རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་རང་དབང་ལ་བརྩི་བཀུར་བྱེད་དགོས་ཀྱི་རེད་ཅེས་དགོས་འདུན་བཏོན་ཏེ་རྔམ་སྟོན་གྱི་ལས་འགུལ་སྤེལ་ནས། རྫོང་སྲིད་གཞུང་བར་བསྐྱོད་ཐབས་གནང་སྐབས། ཁོང་རྣམས་རྒྱ་མིའི་ཉེན་རྟོག་མི་སྣས་བཀག་འགོག་བྱས་པ་དང་། དེའི་རྗེས་སུ་གྲྭ་བཙུན་100ལྷག་འདུ་འཛོམས་གནང་སྟེ་བོད་ཀྱི་སྐད་ཡིག་རང་དབང་དང་། མི་རིགས་འདྲ་མཉམ་དགོས་པའི་འབོད་ཚིག་སྒྲོག་བཞིན་དུ་སེར་ཤུལ་ས་གནས་གཞུང་གི་ལས་ཁང་བར་གོམ་བགྲོད་གནང་སྟེ། རྫོང་སྲིད་གཞུང་བར་སླེབས་པར་ཉེ་བའི་སྐབས་སུ་རྒྱ་མིའི་ཉེན་རྟོག་མི་སྣས་ཁོང་རྣམས་ཀྱང་བཀག་འགོག་བྱས་འདུག། ཡང་རྫ་ཆུ་ཁའི་འབུམ་ཉིན་སྡེ་དགོན་པ་གཉིས་ཀྱི་གྲྭ་བཙུན་དང་ས་གནས་ཡུལ་མི་300ཙམ་ནས་རྒྱ་ནག་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་གི་གཞི་རྩ་བོད་ཀྱི་སྐད་ཡིག་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་རྔམ་སྟོན་གྱི་ལས་འགུལ་ཡང་སྤེལ་ཡོད་པའི་གནས་ཚུལ་འདུག། བོད་ཁམས་སྐྱེ་རྒུ་མདོར་ས་ཡོམ་གྱི་གོད་ཆག་བྱུང་ནས་ཟླ་བ་7ལྷག་ཙམ་ཕྱིན་ཟིན་ཡོད་རུང་། ཡིན་ཡང་ས་གནས་ཀྱི་མི་མང་ཚོ་ད་དུང་གུར་ནང་གནས་སྡོད་བྱེད་དགོས་འཁེལ་བཞིན་ཡོད་པ་རེད་འདུག། དེའང་འདི་ག་རླུང་འཕྲིན་ཁང་གིས་སྐྱེ་རྒུ་མདོ་ས་གནས་ལ་དངོས་སུ་ཕེབས་མཁན་ཕྱི་རྒྱལ་བ་ཞིག་ནས་ཤེས་རྟོགས་བྱུང་བའི་གནས་ཚུལ་ལྟར་ན། ད་ཆ་སྐྱེ་རྒུ་མདོའི་ཁུལ་གྱི་གནམ་གཤིས་ཉིན་བཞིན་གྲང་ངར་ཆེ་རུ་འགྲོ་བཞིན་པ་དང་། གཙང་ཆུ་ཚང་མ་སྔ་དྲོ་འཁྱག་པ་ཐིབས་ཀྱི་ཡོད་རུང་། ཡིན་ན་ཡང་སྐྱེ་རྒུ་མདོའི་ས་ཡོམ་གྱི་གོད་ཆག་བྱུང་ཡུལ་མི་མང་བརྒྱ་ཆ་90ལྷག་ཙམ་ཞིག་ད་དུང་རས་གུར་ནང་འཚོ་བ་བསྐྱལ་ཏེ་བཞུགས་དགོས་འཁེལ་བཞིན་ཡོད་པ་མ་ཟད། གཞུང་ཕྱོགས་ནས་སྡོད་ཁང་ཡོངས་རྫོགས་གསར་རྒྱག་བྱེད་རྒྱུ་ཡིན་ལུགས་བཤད་དེ། ཁ་སྔོན་ས་ཡོམ་ཁྲོད་གཏོར་སྐྱོན་བྱུང་བའི་སྡོད་ཁང་ཁག་དང་། དེ་མིན་གནོད་སྐྱོན་བྱུང་མེད་པའི་སྡོད་ཁང་ཡོངས་རྫོགས་མུ་མཐུད་བཤིག་སྟེ། ས་གནས་མི་མང་ཚོ་གྲོང་ཁྱེར་མཐའ་འཁོར་གྱི་རས་གུར་ནང་གནས་སྤོ་བྱེད་བཅུག་སྟེ། ས་ཡོམ་གྱི་གོད་ཆག་བྱུང་ཡུལ་སྐྱེ་རྒུ་མདོའི་མི་མང་ཚོ་ས་ཡོམ་གྱི་གོད་ཆག་རྗེས་སུ། སླར་ཡང་ད་ལོའི་དགུན་དུས་ཀྱི་གྲང་ངར་ཆེ་བའི་གནམ་གཤིས་ཀྱི་དཀའ་སྡུག་མྱོང་དགོས་འཁེལ་རྒྱུ་ཡིན་པ་རེད་འདུག། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་དྲུག་པ་དེ་འདི་ཟླའི་ཚེས་5ཉིན་དབུ་འབྱེད་གནང་སྐབས་བོད་གཞུང་ཕྱི་དྲིལ་ལས་ཁུངས་ནས་ཕྱི་ལོ་2008ལོར་བོད་ནང་ཞི་རྒོལ་ཆེན་མོ་བྱུང་བའི་ལོ་རྒྱུས་ཞིབ་ཕྲ་འཁོད་པའི་དཔེ་དེབ་ཅིག་འདོན་སྤེལ་གནང་འདུག། དཔེ་དེབ་དེའི་ནང་ཕྱི་ལོ་2008ལོར་བོད་ནང་གི་ས་ཁུལ་གང་སར་བོད་མི་མང་གིས་ཞི་བའི་གྱེན་ལངས་ཤུགས་ཆེ་གནང་སྐབས་བོད་མིའི་ཚེ་སྲོག་ཤོར་བ་དང་རྨས་སྐྱོན་ཕོག་པ། བཙོན་འཇུག་བྱས་པ། དེ་བཞིན་གར་སོང་ཆ་མེད་དུ་གྱུར་བ་སོགས་ཀྱི་གྲངས་འབོར་ཤེས་རྟོགས་བྱུང་བ་རྣམས། དུས་རིམ་དང་བཅས་ཞིབ་ཕྲ་བཀོད་པ་མ་ཟད། ཞི་བའི་གྱེན་ལངས་ཀྱི་བྱུང་རྐྱེན་དང་བོད་ས་ཡོངས་ལ་ཁྱབ་སྤེལ་ཇི་ལྟར་བྱུང་ཚུལ་སོགས་ཞིབ་འཇུག་མཐིལ་ཕྱིན་གནང་སྟེ་བཏོན་ཡོད་པ་རེད། སྐབས་དེར་ཕྱི་དྲིལ་བཀའ་བློན་མཆོག་ནས་ང་ཚོས་དེབ་འདི་འདོན་སྤེལ་གནང་དོན་གཙོ་བོ་ནི། མ་འོངས་པའི་བོད་ཀྱི་མི་རབས་རྣམས་ཀྱི་ཆེད་དུ་ཡིན་པ་དང་། ལོ་ངོ་60འི་རིང་རྒྱ་ནག་གཞུང་གིས་བོད་ནང་བཙན་དབང་བྱས་ཀྱང་། བོད་མི་མང་རྣམས་ཀྱིས་གོང་ས་མཆོག་ལ་དད་གུས་ཡིད་ཆེས་བློ་རྩེ་གཅིག་ཏུ་ཞུ་བཞིན་པ་དང་། བོད་ཀྱི་ཆོས་དང་རིག་གཞུང་བཅས་པ་མི་ཉམས་རྒྱུན་འཛིན་གནང་བཞིན་པའི་སྙན་ཐོ་ཞིག་ཡིན་སྐོར་འགྲེལ་བརྗོད་གནང་འདུག། རྒྱ་ནག་གཞུང་གིས་བོད་གཙོས་པའི་རྒྱ་ནག་གི་ས་ཁུལ་ཁག་ཅིག་ནང་གཏེར་ཁ་འཚོལ་སྒྲུབ་ཀྱི་ལས་དོན་སྤེལ་རྒྱུ་ཡིན་པ་རེད་འདུག། དེ་ཡང་ཉེ་ཆར་རྒྱ་ནག་གཞུང་གི་ཤིན་ཧྭ་གསར་ཤོག་ཐོག་སྤེལ་བའི་གནས་ཚུལ་ལྟར་ན། རྒྱ་ནག་གཞུང་ནས་སླད་ཕྱིན་ལོ་ལྔའི་ནང་བོད་གཙོས་པའི་རྒྱ་ནག་གི་ས་ཁུལ་ཁག་ཅིག་ནང་གཏེར་ཁ་འཚོལ་སྒྲུབ་ཀྱི་ལས་དོན་སྤེལ་རྒྱུ་ཡིན་པ་དང་། ལས་དོན་དེའི་ཐོག་ཁྱོན་མི་དམངས་ཤོག་སྒོར་ཐེར་འབུམ་30འགྲོ་གྲོན་གཏོང་རྒྱུ་ཡིན་པ་དང་། རྒྱ་ནག་གི་འབྲེལ་ཡོད་དཔོན་རིགས་ཝང་མིང་ཞེས་པ་ཞིག་ནས་གོང་གསལ་རྒྱ་ནག་གཞུང་གིས་གཏེར་ཁ་འཚོལ་སྒྲུབ་བྱེད་པའི་ལས་དོན་དེ་བཞིན། བོད་དང་ཤིན་ཅང་། ཡུན་ནན་སོགས་རྒྱ་ནག་གི་ཞིང་ཆེན་དང་རང་སྐྱོང་ལྗོངས་ཁག་21ནང་སྤེལ་རྒྱུ་ཡིན་པ་དང་། རྒྱ་ནག་གི་ས་ཁམས་ཞིབ་འཇུག་ཚན་པས་སྔོན་དཔག་བྱས་པའི་གནས་ཚུལ་ལ་གཞིགས་ན། བོད་དང་ཤིན་ཅང་། ཡུན་ནན་བཅས་ཀྱི་ནང་ཟངས་ཀྱི་གཏེར་ཁའི་ཐོན་ཁུངས་ཊོན་ས་ཡ་38དང་གྲངས་ཆུང་ལྔ་ཡོད་པ་མ་ཟད། མ་འོངས་པའི་རྒྱ་ནག་གི་གཏེར་ཁ་འཚོལ་སྒྲུབ་ཀྱི་ལས་དོན་དེ་ལེགས་འགྲུབ་ཡོང་རྒྱུར་གདེང་ཚོད་ཆེན་པོ་ཡོད་པར་ཡང་བཤད་འདུག། ད་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།